ཡ་ལྷན་རྒྱས་ཚོ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་ཡང་དེ་ཉང་ར་ལ་ཡ་ཅོག་འོ་མ་ལག་པ་ལ་སྡེབ་ཚོང་མང་པོ་ཞིག་སྐྱེལ་ག་སླེབས་ཏེ་ཡོད། ང་རང་ཚོ་བུ་རུ་ཐ་ཡ་ལ་ལིང་ཧྲང་ཧྥན་ཏི་ཡི་ལྷ་སའི་ནང་ཁུལ་ག་པར་དགོས་མཁོ་ཆེ་ན་ཁ་ཐུག་མེ་མེ་དང་འབྲེལ་བ་གནང་རོགས་གནང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ད་ལྟ་བར་དུ་ལས་ན་རྒྱབ་སྐྱོར་གང་མང་མང་གནང་བྱུང་། མུ་མཐུད་བྱས་རྒྱབ་སྐྱོར་གང་མང་ཅིག་གནང་རོགས་གནང་། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨོ་བཀའ་དྲིན་ཆེ། ཐུགས་རྗེ། ཨོ་ཞོགས་པ་བདེ་ལེགས། ཅོ་ང་བ་དེ་རིང་རྡོ་སྟེང་ནང་ག་ཚོད་ཉོས་འདུག་ལང་ཡིན་ཧྲང་། དེ་རིང་2་པའི་གི་ཚེས་པ་8་ལ་ག་ཚོད་ཉོས་ད་ཨ། ཕྱི་ཟླ་2་པའི་ཚེས་པ་8་ལ་རྡོ་སྟེང་ནང་ལ། ཨ་མོ་87་ཉོས་འདུག་ 87་རེད། ངས་རྡོ་སྟེང་ནང་ག་ཚོད་ད་དེ་ད། 87་བྱས་ཅོ། ཨོ་ཡ་ད་བཀྲ་ཤིས་ལྷ་མོའི་རྡོ་སྟེང་ནང་ནས་དེ་རིང་156་ཉོས་ཤག 99་བྱས། ཁྱེད་ཚོ་ལང་ཡིན་ཧྲང་དགོས་མཁོ་བྱུང་ན་མུ་མཐུད་ཅིག་ཐད་ཀ་སེར་པོ་དེ་ནང་ནས་གཟིགས་རོགས་དང་། དུས་ཚོད་དམ་འཛིན་གནང་བྱས་ཡང་ང་ཚོ་ཉི་མ་གསུམ་བཞི་ཞིག་ནས་དེ་ནས་ཡང་ལོ་གསར་ངལ་གསོ་བྱས་བྱས་ཕར་ཚུར་ཇ་ལམ་སྟབས་ཅིག་ཙིག་གཡས་གཡོན་གྱི་ཅ་ལག་བསྐུར་ས་ཡོད་མ་རེད། བསྐུར་ཐུབ་མ་རེད་དོ། དེ་ནས་ང་ཚོའི་ལང་ཡིན་ཧྲང་དེ་འོ་ཡ་དགོས་མཁོ་ཡོད་པ་ཚོ་ད་དུས་ཚོད་དམ་འཛིན་གནང་བྱས་དེ་རིང་སང་ཉིན་ནང་ལ་ཨ་ནི་འོ་དེ་ནས་ཐད་ཀ་སེར་པོ་དེ་ནང་ནས་གཟིགས་ཤོག་ཨ། རྣམ་པ་ལྷན་རྒྱས་ད་ང་རང་ཚོ་ལང་ཡིན་ཧྲང་དེ་སྤུ་གུ་བུ་དང་བུ་མོ་ཚང་མ་ལ་བེད་སྤྱོད་བཏང་ཡོད། རྟག་པར་འགྲེལ་བཤད་རྒྱག་ཡོད་པ། ང་རང་ཚོ་གི་ཨ་ནི་སྤུ་གུ་དང་སྤུ་གུ་ཁོག་བསྟན་རྒྱུ་དང་དེ་ཚོ་གི་ཨ་ནི་ཅིག་གདོང་གི་ནག་སྐྲ་ཡིན་ནའི་རེད། དེ་ཚོ་དག་ཐུབ་པ། གདོང་གི་པགས་པ་བེད་སྤྱོད་དེ་ཚོ་ཡར་གསོ་ཐུབ་པ། པགས་པ་སྐམ་པོ་དེ་ཚོ་ཆུ་ཁ་གསབ་བྱེད་ཐུབ་པ། ང་རང་ཚོའི་པགས་པ་ཡར་གསོ་ཡ་གཏོང་ཡ་ད་ནུས་པ་ཡིན་ན་དཔེ་མི་སྲིད་པའི་གི་ཡག་པོ་ཡོད། ཁྱེད་རང་ཚོ་དངུལ་དེ་སྤྲད་རིན་ཆོག་པ་ཞིག་ནང་ལོགས་ཀྱི་རྒྱུ་ཆ་དེ་ཚོ་ཅིང་ཁའོ་ཡིན། ཁྱེད་རང་ཚོ་ལྷོད་ལྷོད་བྱས་རྒྱུ་ཆ་གཙང་མ་བློ་བདེ་པོ་ནུས་པ་ཡག་པོ། ཨ་ནི་དགོས་མཁོ་བྱུང་ན་ཐད་ཀ་སེར་པོའི་ནང་ནས་གཟིགས་རོགས་གནང་། ཉི་མ་གཅིག་གཉིས་མ་གཏོགས་ཡང་ང་ཚོ་ངལ་གསོ་བྱེད་ཀྱི་རེད་དོ། དུས་ཚོད་དམ་འཛིན་གནང་བྱས་གཟིགས་རོགས། བཀའ་དྲིན་ཆེ། ཐུགས་རྗེ་གནང་། ཚོང་ལས་རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། ད་དེ་ཚོ་ཚང་མ་ལ་ཅོ་ངག་དབང་རྡོ་སྟེང་གནང་གི་རེད་དོ། ད་ད་ལོ་པགས་རྩག་ཉོ་གི་པགས་རྩག་ཉོ་གི་ལབ་འདུག་ཨ་མི་གི་ད་པགས་རྩག་ཉོ་འོང་མ་རེད། ན་ནིང་ཅན་འདུག་སེ་དེ་ཆ་སྒམ་ནང་གཏོང་འོང་འདུག་ངས་གནང་གི་ཨ་མི། འོ་ནས་ཁོ་ཨ་ནི་དེ་ལེན་པོ་འདུག་གས། ཁོ་རང་ཚོ་ངའི་བཟའ་ཚང་གཉིས་ལེན་པོ་འདུག་གས། ལེན་པོ་ཡོད་ན་ཁྱེད་ཚོ་དན་ཙང་དང་ཀོན་ཀྲུ་ཨ་ནི་ངེད་གཉིས་བཟའ་ཚང་གཉིས་ལ་པར་རེ་རེ་རྒྱག་རོགས། ཁོ་ཚོ་ལེན་པོ་ཡོད་ན་པར་རེ་རེ་རྒྱག་རོགས། ཐུགས་རྗེ་བཀའ་དྲིན་ཆེ། ཤི་ང་རེ་ཨ་ཅེ་ད་དེ་ཀོ་ད་ལོ་ལུས་ཤིང་རེ་གསར་པ་དེ་རེ་ཐོང་རྒྱ་ཅིག་ཉོ་བར་སོང་། ད་ནང་གི་ཨ་མི་ག་འདྲ་ལབ་རེད། ཉོ་དགོས་མ་རེད། འགྲོ་སོང་ཆེ་རོགས་རེད། ད་ན་ནིང་ཅན་འདུག་ད་ཆ་སྒམ་ནང་གཏོང་ཡོང་གི་གཞི་ནས་གཏོང་ཡོང་གི་ཁོ་ཚོ་ན། སོ་སོ་ཨ་ཅེ་ནང་ལ་ཡོད་ན་ཨ་ཅེ་གི་ཆ་ཚང་ཧ་གོ་གི་འདུག་ག་ཅ་ལག་དེ་ཡོད་རེད་དེ་ཡོད་རེད་གཏོང་གི་འདུག་ག་ང་ནི་ཡང་དངོས་གནས་དྲང་ད་ད་ལོ་པགས་རྩག་ཡོད་ཀྱི་མ་རེད། པགས་རྩག་ག་རེ་གོན་དགོས་ན་བསམ་ཤི། ད་ངེད་གཉིས་གཉིས་ཁོ་ན་ཚོ་པགས་རྩག་དེ་ལེན་པོ་དང་ང་རང་གཉིས་འཚམ་པོ་ཡོད་ན་ཨ་ནི་ཚང་མ་ལོག་གི་དན་ཙང་དང་གྲོང་ཧྥ་གང་མང་མང་ཚོ་གྲོང་ཧྥ་ཟེར་ན་ད་གང་ཅི་ཁྱེད་ཚོ་གི་དན་ཙང་དང་དེ་ཚོ་རྒྱག་རོགས། ཐུགས་རྗེ་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཚང་མ་ལོག་ལུས་ལ་ན་ཚ་མེད་པ་སེམས་ལ་སྡུག་བསྔལ་མེད་པ་དགའ་དགའ་སྐྱིད་ཁྱིམ་ཚང་འཆམ་མཐུན་ཡོང་ཤོག་ཐུགས་རྗེ་ཁོ་རང་ཚོ། ཐུགས་རྗེ། དེ་ལེན་པོ་ཡོད་ན་ངེད་གཉིས་གཉིས་པར་རེ་རེ་རྒྱག་རོགས། ཁོ་རང་ཚོ་ཕིང་ནི་གང་དེ་པར་ཅིག་རྒྱག་རོགས། ཐུགས་རྗེ་བཀའ་དྲིན་ཆེ། ད་ཚང་མ་ལོག་ད་ཉལ་རྩིས་ཅིག་གོ་ད་ཡང་ངས་ཨ་མ་རང་ཁྲུས་རྒྱབ་ཨ། ཨ་མ་རང་ཁྲུས་ཅིག་རྒྱབ་སྒོ་ཅིག་བཀྲུས་ཨ། ངས་ཇ་དམ་ནས་ཤུས་ཅིག་བླུགས། ཨ་ཏིག་སི་ས་ཐང་འཆམ་དུས་ཅི་ཅི་དེམ་དེ་སྐྱིབས་ཤོར་ཟེར་ཅིག་ཨ་ད་རང་ཁྲུས་རྒྱབ་ཨ། དེ་ཡང་ཉལ་རྩིས་ཅིག་ད་ཆུ་ཚོད་ཡོད་པའི་དེ་ཚོ་11་12་ཟིན་འགྲོ་ཅིག་འདུག་ཨ་མ་ད། རེད་ཤིང་སྐད་ཡང་ང་བ་ཞིག་ལ་ཡང་སང་ཉི་མའི་ཤང་པ་འདྲ་བར་བ་ཡང་ལོ་གྲོང་གི་དེ་སྐད་མ་རྒྱབ་པའི་སེག་ད། ཨ་ཧེ། མི་ནང་ལ་ཏིག་ཚིག་ལ་གོ་འདུག་ག་མ་ད། མ་ད་རང་ཁྲུས་ཅིག་རྒྱབ་ཅེ་ཨ། ཨ་ནི་དེ་རེད་ཅིག་ཤར་ར་ནང་། ལག་པ་ལ་ཕོ་ཡོང་། ཡོད་མ། ཁྱིམ་ཚང་འཆམ་མཐུན་ཟེར་བ་ནི་འདྲ་ཅིག་པ་དར་བ། ནང་ལ་དེ་ཆུ་ཁོལ་དེ་ཚོ་བསྐོལ། མེ་ཅིག་བཏང་ནང་གི་ཨ་མ་དུང་ཅིག་བཀྲུས། ནི་དེ་ད་ལྟ་སྐྱིད་ཤོས་རེད། རྒྱུ་དཔལ་འབྱོར་མང་པོ་ཞིག་ཞེ་དྲག་མེད་ན་འདང་སུ་སྡོམ་ཚོ་ཞེ་ཧ་ཧུ་སུ་དེ་ད་ལྟ་སྐྱིད་ཤོས་རེད་བཞག་ངོ་ནས། མི་གཅིག་མི་གཅིག་ཁ་ཅིག་རྒྱུ་དཔལ་འབྱོར་མང་པོ་ཞེ་པོ་ཅིག་བྱས། ཨ་ནི་བཟའ་ཚང་དེ་འཆམ་པོ་མེད་ན་ཆོག་ག་ར་རུ་བ། དེ་ལས་ཕར་ང་འདང་སུ་སྡོམ་ཚོ་བྱས་ཆུ་ཁོལ་ཕོ་རུ་གང་ལ་མེད་ན་མཉམ་ཟ་མཉམ་འཐུང་བྱས་དེ་ར་དེ་སྐྱིད་ཤོས་རེད་ཤག་ཁ་ནས་ཚོ་ངོ་ནས་ཁོ་ར། ཨ་ཧེ། མ་རུ་གང་སོ། མ་རུ་གང་སོ་མ་རུ་ཆ་ཚང་ལུག་ཚ་ད་འདི་རུ་ཏེས་ཏེ་ཤག་འདི་རེད་རུ། རེད་རུ་དེ་ཧོ་རེད། ཨ་མ་རང་གི་དེ་ཁ་རེད། མི་འདྲེ་ཁོ་སྤྲུལ་ཡ་ཁ་རུ། ཨོ་དེ་ཁྱོད་ཁོ། ཨོ་དེ། ཨ་མ་རང་གི་སྤུ་གུ་ནས་ལུག་ནས། ངས་མོར་དེ་ཉལ་ཚེ་སྦུག་ལ་ཡང་དེ་དེ་སྤྲོད་དགོས་ད་ཡ། ངས་ཨ་མ་ལ་ཡང་། གྲོད་ཁོག་གྲོད་ཁོག་སྤྲོད་ནི་མེད། རྐང་པ་དང་གྲོད་ཁོག་སྤྲོད་ནི་ཡག་པོ་འདུག་བ། ང་ངས་གྲོད་ཁོག་སྤྲོད་གི་རེད་གོ། ང་། རེད་ཙམ་ཙམ་མོ་ལ་ཕོག་ནས་འདུག་ཆ་རེད། ན་ཡི་ཐུག་ཐུག་ཙམ། ཁྱེད་ཚ། ལག་པ་ཕོག་ཡོང་། ལག་པ་ཕོག་གི་མ་རེད། ང་བླུག་རྩེ་ཡོད་རེད་ད། ངས་མ་ངས་ནི་ཞིག་བླུག་ཡོད་རེད། དེ་ལྟར་མ་ད་རང་གི་ངའི་ནང་གི་ཨ་མི་གི་ལོམ་པ་བོ་ས་ཅིག་སིག་འདུག་ཡ་ད་སྐྱིད་སྡུག་ཕུལ། ཅོ་གང་ལ་མ་བྱིན་ནི་དེ་རེད། ཅོ་སྐྱོ་མེད་ཁོ་གང་ལ་སྐམ་འགྲོ་རེད་མེད་དང་། འོང་ཅི་ད་དེ་ག་ཡོ་ཡོ། ཨ་ཡ་ཁོ་ཤུད་དེ་ཡོང་། ཁ་སང་འོང་ཅི་གི་ཡོང་བ་ལབ་ས་ཅིག་སྲིད་པོ། སྲིད་པོ། ཨ་ཡ། ད་ཐུག་སི་རེད། བུ་གས་འདོད་ཅིག་བུ་ཚིག་རིག་དང་། ད་བུ་ང་ཚིག་རིག་དང་ཡིན། དེ་ལོ་ལོ་མི་འདུག་དེ་ཡག་པོ་ཞིག་འདུག་འོ་ནི་ཚིག་དེ་བ་ར་ནི་ཚ་སི་ང་བས་དེ་ལུགས་སུ་ཉལ་གི་ཡོད། ཀྱི་ཤ་རེ་ཤ་ང་ནི་འདུག་དེ་བ་ར་ནི། ཀྱི་བི་ཤེའུ་དུ་ཁུར་ཏེ། ཚ་ཕོག་གི་འདུག་དེ། དེ། ཚེ་རིང་པོ་སྐྱིད་གསུམ་དུང་གསུམ་སྟེགས་སུ་རེད་རེད་བ། མིའི་མི་ཚེ་ཟེར་དེ་ད་ནང་ལ་དེ་ས་གཙང་འཆམ་པོ་བྱས་ཏེ། ནང་ལ་མེ་དེ་ཚོ་བཏང་བྱས་ཧ་ཧུ་སི་ཐན་དེ་སྐྱིད་ཤོས་རེད་ཤག་དངོས་གནས། ལྷག་པར་རྒྱག་རེས་ཀྱང་བརྒྱབ་དེ་ཀྱང་ཆོག་ག་རོ་ར། ཟ་ཡས་འཐུང་ཡས་ནི་འདུག་ད། དངོས་གནས་དྲང་གནས་སུ་སུ་གི་ལག་པ་གཉིས་ལ་བལྟས་ཏེ་འཚོ་བ་ཡག་པོ་སྐྱེལ་ཏེ་ས་གཙང་འཆམ་པོ་ཞིག་སྡོད་ད་དེ་སྐྱིད་ཤོས་རེད་འདུག་གས་ནང་ག་མ། སྐྱིད་ལེ་འདུག་མར་ཏི་ར། དུང་བྲིས་ཚར། དུང་བྲིས་ཚར་ཨ་མས་དུང་སྙིང་རྗེ་ལ་མར་ཏི་ར་དུང་དེ་ཨ་མ། མི་རེ་འགས་ཟེར་གི་མི་འདུག་ཁ་ས་དུང་ཡིན་ན་མ་བཏང་ཅེ། ང་ཚོ་ཁང་པ་གཉིས་ཙམ་གསུམ་ཙམ་ཡོད། མི་རེ་འགའ་ལ་ད་ཤི་སའི་ཁང་པ་བཅས་མི་འདུག་ཟེར་གི་མི་འདུག་ཡིན་ན་ལས་དེ་འདྲས་མར་ད་གུ་ན་ཚོ། མི་སི་ཀ་གཙོ་བོ་དེ་བཟའ་ཚང་འཆམ་མཐུན་དེ་ད་ལུས་བདེ་སེམས་སྐྱིད་ནད་མེད་ཚེ་རིང་བྱུང་ན་ཨ་འདི་སྐྱིད་ཤོས་རེད་བསམ་གི་ངའི་ངོས་ནས། རེད་ད་དངོས་གནས་རེད། ནང་གི་ཨ་མ་ཟེར་དེ་རང་རེད་རེད་བ། དངོས་གནས་ཟེར་དེ་བཟའ་ཚང་དེ་འཆམ་པོ་ཞིག་མ་བྱུང་ན་དངོས་གནས་དྲང་གནས་ནང་ལ་དངུལ་ཁོ་ར་བེད་དེ་སྒོར་མོ་དུལ་བ་ཁྲི་3000 4000ཡོད་ནས་ཁྱིམ་ཚང་དེ་འཆམ་མཐུན་མེད་པ་དང་ག་རེ་ཟེར་དགོས་རེད་ད། བཟའ་ཚང་འཆམ་མཐུན་མེད་ན་རྒྱུ་དཔལ་འབྱོར་ག་ཚོད་ཡོད་ནས་ཨ་ནི་སྟོང་པ་རེད། རེད་མ་རེད། ཁོང་ཚོ་དངོས་གནས་སྟོང་པ་རེད། ད་ལྟ་ངེད་གཉིས་བལྟས་ན་དངོས་གནས་དྲང་གནས་བཟའ་ཚང་ཆུང་ཆུང་བྱས་འཚོ་བ་ལ་འདང་སུ་སྡོམ་ཚོ་བྱས་ཁང་ལ་སླེབས་བསྡད་ན་ཧ་ཧུ་དངོས་གནས་དྲང་གནས་སྒོར་མོ་1ལས་མེད་ན་མཉམ་ཟ་མཉམ་འཐུང་བྱས་ཆུ་ཕོར་གང་ལས་མེད་ན་མཉམ་ཟ་མཉམ་འཐུང་བྱས་དེ་སྐྱིད་ཤོས་ཤིག་རེད་འདུག་གས་ནང་གོ། རེད། དེ་ནས་གཙོ་བོ་དེ་བཟའ་ཚང་ཕན་ཚུན་ཡིད་ཆེས་གཅིག་གིས་གཅིག་ལ་ཡིད་ཆེས་བྱས། འོ་ཡ། རྒྱུ་དཔལ་འབྱོར་མེད་ན་ཡིད་ཆེས། རྒྱུ་དཔལ་འབྱོར་ཡོད་ན་ཡིད་ཆེས། རེད་ད། རྒྱུ་དཔལ་འབྱོར་མང་པོ་རྒྱབ་ཀྱི་ཡོད་ཅེས་ཡིད་ཆེས་མེད་ཅེས། ད་ཁོས་དེ་རིང་མཉམ་མང་ང་གཏོར་མེད་འགྲོ། ངས་མཉམ་ཉུང་ང་གཏོར་མེད་འགྲོ་ཐུགས་བདེ་བ་བ། དེ་ནི་འཚོ་བ་དེ་ལས་སྒོ་རེད་དངོས་གྲུབ་ང་ཚོ། དེ་ནི་ང་གཉིས་ནང་བཞིན་ཚང་མ་ལྷན་རྒྱས་འཆམ་པོ་ཡོང་བ་ཤོག་རེད། ཧ་ཧུ་ནང་ལ་དེ་ནི་འཆམ་མཐུན་བྱེད་རེད་བ། དངོས་གནས་སྒོར་མོ་10ལས་མེད་ན་དངོས་མི་རེ་རེ་སྒོར་མོ་ལྔ་ལྔ་བྱས་འདུག་ལ་དངོས་གནས་དེ། ཐུག་པ་ར་ཞིག་བཏུང་བཞག་ན་ཐུག་པ་ཟེར་ན་ད་ཚོང་ཁང་ནང་ལ་ཕྱིན་རྗེས་སོ་སོ་གི་ཕང་པའི་མེད་ཞིག་མཉམ་པོ་དེ་ཟས་བཞག་ན་དེ་བྲོ་བ་དེ་ཆེ་ལོ་ག་འདྲ་འདུག་དངོས་གནས་བཟའ་ཚང་འཆམ་པོ་ཡོད་ན་ཕང་པའི་མེད་ཞིག་ངེད་གཉིས་ཕོར་པ་གཅིག་ཉོས་ན་མཉམ་པོ་ལ་བཟོ་དང་བྲོ་བ་ཁོ་རང་ལོགས་ཀ་རེད། དེ་ཡིན་དུས་ཙམ་པའི་གི་ཆ་ཚང་ལོག་གི་བཟའ་ཚང་འཆམ་མཐུན་བྱེད། བཟའ་ཚང་ཕན་ཚུན་གཉིས་ཆ་ལ་ད་འགྲིག་པ་ནང་བཞིན་ཡོང་མར་དེ་ནི་འཆམ་མཐུན་དེ་གཙོ་ཆེ་ཤོས་རེད། ཆ་ཚང་ལོག་གི་འཆམ་མཐུན་ཡག་པོ་བྱེད། བུ་ཕྲུག་ད་སོ་སོ་གི་འཆམ་མཐུན་མ་བྱས་ན་ལོགས་ཀ་སོར་བྱས་ན་ཨ་ནི་སྤུ་གུ་དེ་སྙིང་རྗེ་རེད་བ། ད་ག་རེ་ཟེར་ན་སྤུ་གུ་དེ་ཁོ་རང་ད་གར་འོ་རང་ཚོ་ད་འདུག་སེ་བྱས་གར་ཆང་ས་རྒྱབ་ཅིག་བྱས་ཟེར་ན་སྤུ་གུ་སྐྱེས་བྱས་ཟེར་ན་འོ་རང་ཚོ་ལོགས་ཀ་བྱས་ན་སྤུ་གུ་དེ་སྙིང་རྗེ་གི་རེད་བ། དེ་ཡིན་དུས་ཙམ་པའི་ཆ་ཚང་ལོག་གི་བཟའ་ཚང་འཆམ་མཐུན་བྱས་ཏེ་ཁོང་ཚོ་ཆ་ཚང་ལོག་གི་གང་མང་མང་ཅིག་འཆམ་མཐུན་བྱས། ཨ་ནི་ཧུར་པ་རབ་བྱས་རེད་བ། ནང་བཀྲ་ཤིས་ནས་ཕྱི་དོན་གྲུབ་ཟེར་བའི་དཔེ་ལྟར་འཆམ་མཐུན་བྱེད་རོགས། ཁོང་ཚོ་ཐུགས་རྗེ་བཀའ་དྲིན་ཆེ། ཨ་ནི་ཚང་མ་ལོག་གི་བརྙན་ཐུང་དེ་མཐོང་ན་ཁྱེད་རྣམ་པ་ཆ་ཚང་ལོག་གི་ཨང་ཀི་དྲུག་པ་རེ་རེ་དང་སྙིང་གཟུགས་དཀར་པོ་དེ་དམར་དམར་ལ་གཏོང་རོགས། ཐུགས་རྗེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། གང་ཚང་། ཐུགས་རྗེ་ཆེ། ཨ་ནི་གཉིད་སྐྱིད་ཚེ་རིང་གཉིད་ལམ་བཟང་། ལེགས་སེ་རེད་ད་རེད་བ། བཟའ་ཚང་ཟེར་ཡ་ཧ་རུ་བ་རུ་བྱས། ཁྱིམ་ཚང་གཅིག་གྲོ་སོབ་སོབ་བཟོས། འཚོ་བ་དེ་དྲོ་སྐྱིད་ལྡན་པ་བྱེད་རྒྱུ་ཡ་དམིགས་ཡུལ་རེད་མ་གཏོགས། ཡིན་གཅིག་དབང་ཆེ་ཆུང་དང་ཐབས་ཤུགས་དབྱེ་བ་བཅད་དགོས་མ་རེད། མི་ཚེ་གཅིག་ལས་མེད་པ་དེ་འཚོ་བ་མཉམ་དུ་སྐྱེལ་དགོས་རེད་ལ། སྐྱིད་པོ་གསུམ་དང་སྡུག་པོ་གསུམ་གྱི་བྲོ་བ་དེ་མཉམ་དུ་མྱང་དགོས་རེད། འཇིག་རྟེན་མི་དུང་ཕྱུར་མང་པོ་འདི་གས་ཀྱི་དཀྱིལ་ནས་བློ་ལ་འཆིང་བ་གཅིག་དང་། ཡིད་ཆེས་ཡོད་པ་གཅིག་བརྩེ་བ་ཡོད་པའི་མི་གཅིག་དེ་སོ་སོས་གདམ་ག་བྱེད་རྒྱུ་རེད། ཅོ་ལགས་ཡིན་ན་རེད། ཨ་ཅག་ལགས་ཡིན་ན་རེད། ཕན་ཚུན་ཕོག་ཐུག་དང་བརྙས་བཅོས་མ་གནང་རོགས། མི་སུ་ཡིན་ནའི་ཆུང་ཕ་མ་གང་ནས་ཕ་མས་གསོས། ཕ་མའི་སྙིང་གི་ནོར་བུ་ཤ་སྟག་རེད་ལ། ཆེན་པོ་ཆགས། ཁོང་གི་མི་ཚེ་འདི་ཁྱེད་རང་ལ་བློས་རྦད་དེ་བཀལ་བཞག་ཡོད་རེད། འཇིག་རྟེན་འདིའི་སྒང་ལ་ཕ་མ་ཕུད་པའི་བློ་གཅིག་སེམས་གཅིག་གི་སེམས་ཁྲལ་དང་བརྩེ་བ་ཡག་པོ་བྱུང་རོགས་བྱས་ན་བསམ་མཁན་མི་དེ་བཟའ་ཚང་རེད་ལ། སྡུག་པོ་ར་ཅིག་བྱུང་ནས་འགྲམ་དེ་ངུ་དགོས་མ་བྱུང་ནས་མཉམ་དུ་དཀའ་སྡུག་གི་ཁུག་པ་འཁྱེར་མཁན་དེ་བཟའ་ཚང་རེད། སོང་ཙང་ཁྱེད་རང་གིས་ཁོང་ལ་ཕོག་ཐུག་ཉུང་ཙམ་དང་སྤྲོ་སྣང་མང་ཙམ་ཅིག་སྤྲད་ཐུབ་ན་ཨ་ནི་འདི་རེད། བྱ་བ། ང་དངུལ་ཚུར་སྤྲད་ཤོག་ཨ། འགྲིག་ན་རེད། དེ་ནས་དེ་རིང་ད་འདི་ཡར་རོགས། འདི་ཡར་རོགས་ཚར་ཡ། འདི་ན་སྒོར་མོ་700ཡོད་ནི་རེད། འདི་ན་700དེ། འདི་ན་མར་ལོག 7200ཡོད་ནི་རེད། འདི་ཡར་ལོག་རེད་ཨ། འདི་ཡར་ལོག་ཚར་རེད་ལེ། འདི་ཁྱེད་ཀྱི་ཁྱིམ་ནང་ལ་ཡར་ལོག་སོང་། མི་སོ་དགའ་མོ་རྒྱབ། ཨོ་ཡ། ཁྱོད་སྒེར་མོ་ཉལ་བའི་མི་སོ་དགའ་མོ་རྒྱ་ཨ་དེ་རེད། སེམས་པ་དགའ་པོ་བྱུང་སོང་ཨེ། ཨོ་ཡ་དགའ་པོ་བྱུང་སོང་། ཨོ་ཡ་སེམས་པ་དགའ་གོར་ད་གྲོགས་པོ་ཚོ་དངོས་གནས་ཡིན་ད་ཡ་ཧྲ་གི་ཧྲ་གི་སི། བཟང་གི་བཟང་གི་ཤ་ཉེ་དགའ་དགའ་ཨོ་ཡ། ཡ་འགྲོ་ནི་ཡེ་རོ་ཡ་ད། ཡ་ཡ། ལེ་ཨ་མྱེས། འདི་ཞྭ་མོ་དེ་ལ་ངས་སྒོར་མོ་999སྤྲད་ནས་ཉོས་བྱུང་ཡིན། ངས་རང་ལ་སྤྲད་ན་འགྲིག་ནི་རེད། ཨོ་ཡ་དེ་མ་ཕེ་དེ་ཁྱོད་རང་ཞྭ་མགོ་དེ། ཞྭ་མགོ་དེ་མ། ངས་རང་ཞྭ་མགོ་མ་ཕེ་ན་འགྲིག་ནི་རེད། ཁྱོད་ཞྭ་ལ་དེ་མ་ཕེ་ད། ཨོ་ཡ་ཨ་ཧི། འདི་ཡ་གོན་ན་འགྲིག་ནི་རེད། ངས་གོན་ཡོང་ག་ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ། རག་རག་རག་ཡ། ང་གཉིས་ཕར་བསྡད་ད། ཨེ། ཨེ། དེ་འདྲ་མ་བཟོ་ཨ། ཡ། པར་བསྡད་ད། ཁ་པར་དེ་ཡ། ཨོ་ཡ་ཨོ་ཡ་ཤུགས་ནི་མ་ཕ་གི་ཏོ། ཡ། འདི་ཅི་རེད། ཚ་བླུགས་ས། ཚ་བླུགས་ས་ཡིན་འདི། ཨོ་ཡ། ཇ་བླུགས་ས་ཡིན་འདི། ཨོ་ཡ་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 ཧ་གོ། ང་དངུལ་ཚུར་སྤྲད་ཤོག་ཨ། འགྲིག་ནི་རེད། ཁམས་བཟང་ཨ། དེ་རིང་ཨ་ཅག་དབང་མོ་གིས་སྤྱིར་བཏང་ཚང་མ་ལ་བཤད་ཡིན་དེ་རེད། ང་སྐྱོ་ལོ་དེ་ན་ཕ་ཡི་པེ་ཤེས་སོང་དོ་ཤང་ཟེར་རོ། དེ་ནས་རེད་ཨ། ད་ཁ་སི་ཁྲིན་ཏུའུ་ནས་ཤར་ལྷ་ས་ལ་ཡ་ད་ང་ལ་ཡ་རོགས་པ་བྱེད་རོགས་གྱིས་ཟེར་གྱི་དེ་འདྲ་ཞིག་གླེང་རྒྱུ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཁ་སི་ཁྲིན་ཏུའུ་དེ་ང་ཚོ་དེ་ངས་རོགས་པ་བྱེད་རྒྱུ་རེད་ཅེས་བྱས་པ་ཡིན་ནའི་སྤྱིར་བཏང་མདོ་དབུས་ཁམས་གསུམ་ཚང་མ་ཤེས་འདི་རེད། ད་ད་ཆ་གཅིག་ནི་ལས་ཀ་བྲེལ་ལ་ཚ་པོ། གཉིས་ནི་བྱས་ན་ང་ཚོ་གི་ལོ་གསར་ཟིན་འགྲོ་བྱེད། གསུམ་ནི་བྱས་ན་ང་རང་གི་ཐོན་རྫས་གསར་པ་དེ་བཏོན་ཡོང་དུས། ད་ཆ་ཉི་མ་གཉིས་ཙམ་ཅིག་ལས་སྔོན་འགྲོའི་གྲ་སྒྲིག་གི་ཁ་ལག་ཟ་ཡ་གི་དུས་ཚོད་མེད་པ་ཅིག་དེ་འདྲས་ཅིག་བྲེལ་ལ་ཚ་པོ་ལངས་བསྡད་ཡོད། དེ་འདྲས་ཡིན་དུས་ངས་ཅོག་མ་ར་ཉི་མ་ཁ་ཤས་ཅིག་དེ་སྒུག་བསྡད་སུ་ལབ་ཡིན་ལ། དོལ་ཅང་ལ་ཡ་ད་ཏུའུ་ཡིན་ད་སྐད་འཕྲིན་དུ་བ་བཏང་ཡ་གི་ང་ལ་ཡ་དུས་ཚོད་ཞེ་དྲག་མི་འདུག་ཨ། ང་ཅ་ལག་བསྐུར་ཡ་དེ་དུས་ཚོད་བྲེལ་ལ་ཞེ་པོ་ཅིག་འདུག་ཡིན་ནའི་མདོ་དབུས་ཁམས་གསུམ་གྱི་ཨ་ཅག་དབང་མོ་གི་ཧྥན་སི་ཨ། ད་ཁ་སི་ང་གི་མི་ཚེ་དེ་ནང་ང་རང་རང་ཉིད་ཀྱི་ཐོན་རྫས་ང་ཚོ་ཨ་མ་ཡིན་ནོ་ཨར་གི་ཞབས་སེ་དེ་བཙོང་རྒྱུ་ཨ་ཅག་དབང་མོ་ཧྥན་སི་ཚང་མ་ལ་གི་ཐུགས་ཁུར་དང་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་གནང་བྱུང་། ཡག་ཁ་དྲོ་ཟེར་ཡ་ཡིན། དེ་ནས་ང་རང་རང་ཉིད་ཀྱི་དེ་ནས་ང་རང་སྒེར་གྱི་དེ་ནས་སྒོར་མོ་30000་བཏོན་བཞག་ཡོད། སྒོར་མོ་30000་དེ་ནས་ཡིན་ན་ང་ཚོ་གི་མདོ་དབུས་ཁམས་གསུམ་ཚང་མ་ལ་ཁ་སི་ང་གི་ཚོང་ལས་ལ་ཐུགས་ཁུར་དང་རྒྱབ་སྐྱོར་བྱས་པའི་གི་བཀའ་དྲིན་ནི་ཡ་ད་ང་རང་རང་ཉིད་ཀྱི་དངུལ་དེ་ཕྱི་ཟེར་བ་ད་ང་ཚོ་རོགས་པ་མང་པོ་ཡོད་ར་ཨ། དེ་འདྲ་ཡིན་དུས་ང་རང་རང་ཉིད་ཀྱི་ཁེ་བཟང་དེ་བགོ་བཤའ་བརྒྱབ་བྱས་ཨ་ནི་དེ་ནས་སྒོར་མོ་30000་དེ་ངས་གི་དེ་རིང་ཅོག་ང་རང་ལ་ཡ་ད་སྨན་རིན་འོ་དེ་རིང་ཅིག་བཏང་རོགས་བྱེད་སྤྲད་གི་ཡིན་ཡ། ཨོ་ཡ་བཀའ་དྲིན་ཆེ་ཨ་ཅག་ཁྲི་1་ཡ། ཁྲི་1་དེ་བྱས། ཁྲི་2། ཁྲི་3་ཡོད་ཨ། ཨོ་ཡ། ད་ཨ་ལེ་དེ་མི་ཤེས་ཡོད། དེ་ནས་དྲ་ཐོག་ག་ལ་དེ་པ་བཏང་ཡག་གི་དུས་ཚོད་མི་འདུག་སྤྱིར་བཏང་ཁྱོད་ཚོ་རོན་དུ་ར་བ། ཚང་མ་ལོག་གི་ཏུའུ་ཡིན་དེ་སུ་གི་མཐོང་བཞིན་ན་རྒྱུ་སྒོར་ད་དེ་འཛའ་ཀོང་ཀྲོ་དེ་མང་སི་སི་རྒྱབ་བཞག་རོགས་བྱེད་ལ། ལྟོས་ཅག་ལ་ཨ་ཅག་དབང་མོ་ལ་ཡ་ཡིད་ཆེས་ཐུགས་ཁུར་རྒྱབ་སྐྱོར་བྱེད་ནི་ཚང་མ་ལོག་ལ་ཡ་ཞིག་ཁ་དྲོ་ཚེ་རིང་ཟེར་ཡ་ཡིན། ཡ་ཅི་ལབ། ཨོ་ཡ་ཁ་དྲོ། ད་ཕྱི་དྲོ་ཨ་ཅག་དབང་མོ་གི་ཁ་ཐུག་སི་གནས་དེ་ད་དེ་དེ་འདྲི་བྱེད་བྱེད། རུ་པ་ཕྱི་དྲོ་འདི་ཨང་ཀྲོང་ཐན་ཞིག་ཁ་དྲོ་ཚེ་རིང་ད་སྒོར་མོ་གཉིས་སྒོར་མོ་30000་དེ་ལོ་ནང་སྤྲད་ཞིག་ཁ་དགེ་གི་བཀྲ་ཤིས་གི་ད་ཏུའུ་ཡིན་ག་སྐད་འཕྲིན་ག་ལ་ལྟ་ཡག་གི་དུས་ཚོད་མི་འདུག་ཚེ་རིང་ཉི་མ་ཚོ་ཨོ་ད་ཡིན་ཚེ་རིང་ལོ་བརྒྱ། ཨོ་ཡ་ཁ་དྲོ་ད་མོ་རིག་གི་རྒྱ་ཆེ། ཆུ་གུ་དུང་དེ་རེ་རེ་ང་རེ་རེ་དྲན་རོགས། དེ། བཀྲ་ཤིས་བདེ་ལེགས་ཟེར་ཉིན་གཅིག་ད་བྱ་དང་ཤང་ཙི་གཅིག་ཕ་གིའི་ང་ཚོའི་རྟེན་འབྲེལ་ཁ་ཟས་སྤྲད་མཁན་ཁོ་རང་ཚོ་ལ་ཡ་ཕྱག་རྟགས་སྤྲད་ག་འགྲོ་གི་ཡིན། ཁོང་ཚོ་སྐུ་ལས་ཁག་སོང་། ཨོ་ཡ། ད་རྣམ་པ་ལྷན་རྒྱས་སྐུ་ལས་ཁག་ཞུ་གི་ཡིན་ཏེ། ཆེད་མངགས་འདིའི་སྒང་དེ་བཀྲ་ཤིས་བདེ་ལེགས་རྒྱབ་ཞིག་ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡིན་ད། དེ་གཉིས་2500་ཆེན་བརྗོད་དེ་དེ་ཕ་གིའི་མདུན་ལམ་དེ་ཡིན། ནི་དེ། ག་རེ། 2000་ཆེན་བརྗོད་དེ་དབུ་འཕང་དེ་རེད། མ་གཞི་དབུ་འཕང་དེ། འཐོར་ཆེ། ན་ར་མཛོད་ཁང་དེ་དེ་བོད་ཡིག་རྒྱབ་བྱས་ཡོད་ཆེ་ང་། ཁ་ཕྱེ་དང་ཁ་རྒྱབ། ཨ་ནི་འདི་གང་འདི་ནས། དེ་འོད་ཚ་དེ། འདུག་སྤ་སོ་ཆུ་བླུགས་དུས། དེ་བཅུག་གོ། ཆུ། དེའི་ནང་བླུགས་དུས་ཆེ་ང་ཡོད་ནི་ཅི། ཁོ་ཆུ་བླུགས་པའི་ནས་འདྲ་ཇ་བླུགས་པའི་ནས་འདྲ། ཡིན་གཅིག་མིན་གཅིག་དེ་དེའི་ནང་དེ་བླུགས་བཞག་རོགས་ཞུ་བ་ཡིན། དེ་བླུགས་བཞག་ཁོའི་ཇ་ཚགས་དཀོན་དར་བ། དེ་ཆུ་ད་ཉི་མ་དྲོས་ན། ཁོ་དེའི་ནང་དེ་མ་བླུགས་པའི་ནས་ཡང་ཆུ་འཛག་ཡོང་གི་རེད། ཁོས་འདུག་ཁོ་ད་ཁོ་བདེན་འཛིན་སུ་བྱེད་ཁོ་གཉིས་ཁ་ཇག་བྱས་ནས་ཆུ་བཀག་བསྡད་ཡོད་པ། དེ་ཡིན་གཅིག་མིན་གཅིག་གི་བླུགས་ད་ལ། དེ་འདྲ། ཨ་ནི་དུ་བ། དྲ་ཡས་བཟོས་ད་དེ་འདྲ་དེའི་ནང་ཁ་ཐུག་བླུགས་ཆོག་ཆོག་རེད་པ། ཁྱེད་རང་ཚོ་སྐུ་མཁྱེན་དོན་ཅི། ཕྱག་ལས་ཚར་སོང་ན་དེ་ནས་རེ་རེ་བསྣམས་རོགས་གནང་། དེ་ལས་ཁྱེད་རང་ཚོ་དཀའ་ལས་ཁག་སོང་། ད་རྗེས་མ་འདི་ཇ་དམ་ག་པར་འཁྱེར་བ་ཡིན་ནའི་དུ་བ་ཕྱག་ལས་དང་ག་པར་ཕྱིན་པ་ཡིན་ནའི་ལས་དེ། ཆུ་ཁོལ་མང་ཤོས་རོགས་ཞུ་ཡིན་དེ་ཁྱེད་ཀྱིས། ཆུ་ཁོལ་བཏུང་དེ་རེ་རེ་ང་རེ་རེ་དྲན་རོགས། པོ་ཇ་དམ་ག་འདྲས་འདུག་ཇ་དམ་ཡག་པོ་ཞུས་ན། ད་འདི་རྗེས་མ་ག་པར་འཁྱེར་ཡ་འཆར་གཞི་རེད་ཞུ། ད་འདི་ང་ཚོ་བོད་དང་ཞིང་པའི་ཁག་ལ་ཇ་འཁྱེར་ཡ་ཡིན། ལགས་སེ་ལགས་སེ། འདི་ན་ཆུ་མང་ཤོས་རོགས། ལོ་ཡ་ལ། ཇ་དམ་ག་འདྲས་འདུག་ལ། ལགས་སེ། ལགས་སེ་ལགས་སེ། ཨོ་ཁྱེད་རང་བཙོང་གཉིས་ལ། ལགས་སེ་གནང་སྟངས་ཡག་པོ་རེད་ལ། ལགས་སེ། རྗེས་མ་ཁྱེད་རང་ཚོ་ལས་ཉོས་ནས་ཆ་རེད་རོ་ལ། ཆ་རེད། ད་ང་ཚོས་དེ་ཨ་ཅག་ཅིག་དྲིས་ད་ལ། ཨ་ཅག་ཇ་དམ་ག་འདྲས་དང་། ཇ་དམ་ཡག་པོ་ཞེ་པོ་འདུག་ལ། ལགས་སེ། ཨ་ནི་ཁྱེད་རང་འདི་དུ་བ་རྗེས་མ་ག་པར་བེད་སྤྱོད་བཏང་ཡ་འཆར་གཞི་ཡོད། ཆུ་རྗེས་འདྲེ་དང་ལས་ང་ཚོ་དུས་འདྲེ་བེད་སྤྱོད་བཏང་ཡ་ཡིན་ལ་ཡག་པོ་ཞིག་འདུག་ཆ་ཐོག་སེམས་འདྲེ་མེད་ཟེར། ལགས་སེ་ལགས་སེ། ཁྱེད་རང་དེ་འདྲའི་བཙོང་ཡ་ཚད་གཞི་མེད་པ་ངས་བཙོང་བཅུག་འདི་ལ། ཨོ་བཙོང་ཉེན་ཡིན་ལ། ལགས་སེ། ཨ་ཅིག་ངས་ཡོད་དེ་ཨེ་ཆེ་ཤག་གོ། ལགས་སེ་འོང་ཐོག་ཆེ། ལགས་སེ། རྒྱབ་སྐྱོར་ཅིག་གནང་རོགས། ད་དེ་རིང་གུས་པའི་ཇ་དམ་དེ་ང་ཚོ་རྟེན་འབྲེལ་ཁ་ཟས་ཀྱི་ལས་མི་རྣམ་པ་ལ་ཡ། ཅིག་ལོ་གསར་གྱི་སྙན་པའི་བཟོ་ཡ་ཅིག་གུས་པའི་སེམས་པ་མཚོན་ཆེད་དེ་འདྲའི་ཕྱག་རྟགས་རེ་རེ་ཕུལ་བ་ཡིན། ད་དེ་འདྲའི་ཅིག་གལ་སྲིད་ཇ་དམ་དེ་འདྲའི་ཅིག་ཉོ་དགོས་ཁེལ་བས་ན་ནི་ཁོ་རང་ཚོས་ཡང་ཉི་མ་གཅིག་གི་གླ་ཕྱེད་ཀ་ཙམ་འགྲོ་གི་རེད་པ་ལ། དཀའ་ལས་རྒྱབ་ཏུ་མ་རྒྱབ་རྒྱབ་བྱས་ཡང་ཇ་དམ་གཅིག་ལ་སྤྲད་བྱས་ན་ནི་སེམས་ཀྱིས་མ་བཟོད་པའི་བཟོ་ཞིག་འདུག་བྱས་ཙང་ཁོ་རང་ཚོ་ལ་ཕྱག་རྟགས་སྤྲད་པ་ཡིན། ཁོང་ཚོས་དགའ་པོ་བྱུང་ལ། དེ་ང་ཚོའི་གྲོང་གསེབ་ཁག་དང་ད་དེ་བཞིན་དུ་བ་ཅིག་མོ་ཊའི་ནང་འགྲུལ་དུས་དང་དེ་བཞིན་གྱི་ཕྱི་ལོགས་དུ་བ་མཆོད་མཇལ་དང་ཡུལ་སྐོར་དང་དེ་བཞིན་ག་ས་ག་འགྲུལ་དུས་སྟབས་བདེ་པོ་ཞེ་པོ་ཡོད་ལ། ཁོ་ཆག་ཡ་ལས་སླ་པོ་མེད་པ་བྱས་འཁྱེར་དུས་སྟབས་བདེ་པོ་བྱས། ཅིག་ཆུ་ཏག་ཏག་གང་བླུགས་བཞིན་པའི་མོ་ཊ་ཡོད་ཐུབ་པ་རིགས་བཞག་པ་ཡིན་ན་ད་ག་རེད་པ་ལ། གཞན་དེ་སྔོན་གྱི་ང་ཚོའི་ཇ་དམ་དེ་འདྲ་ཡིན་ན་འདུག་ཟིན་བྱས་དེ་བྱས་བྱས་ཙང་ད་ཁྱེད་རང་ལོ་གསར་གོང་ལ་ཡ་ཅིག་ནང་མི་དང་དེ་འདྲ་ལ་ཡ་ཕྱག་རྟགས་ཅིག་འཁྱེར་ཡག་བསམ་པ་བྱུང་བ་ཡིན་ན་དེ་རྣམས་ད་ལ། དེ་ག་འདྲ་བཀྲ་ཤིས་བདེ་ལེགས་ཟེར་རྒྱབ་བྱས་ཡོད། ཨ་ནི་ཇ་དམ་དེ་ཚོ་དངོས་གནས་དཔེ་མི་སྲིད་ཡག་པོ་ཡོད། གོང་ཆུང་ཆུང་ཡིན་པ་ལ་ཡང་གོ་ཆོད་པོ་བྱས། བྱས་ཙང་། གལ་སྲིད་ཁྱེད་རང་མངགས་ཉོ་གནང་སྙིང་འདོད་པ་ཡིན་ན་ཡོག་གི་ཐད་ཀར་གསལ་པོ་དེ་ནས་ཉོ་རོགས་གནང་ཞུ་གི་ཡིན། ད་མང་པོ་ལྷག་མ་སོང་ལོ་གསར་གོང་ལ། ཐུགས་རྗེ་ཆེ།